བོད་དང་ཝུ་གུར། ཧོང་ཀོང་གི་གནད་དོན་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་སྐུ་ཚབ་དང་མཉམ་གྲོས་མོལ་གནང་སྐབས་གླེང་སློང་དགོས་པའི་འབོད་སྐུལ་ཆེད་ཕོ་བྲང་དཀར་པོའི་མདུན་རྔམ་སྟོན་གྱི་ལས་འགུལ་ཞིག་སྤེལ་འདུག། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ཡང་སྲིད་དུ་བསྐོ་གཞག་བྱས་པ་རྒྱལ་མཚན་ནོར་བུ་ནི་རྒྱ་ནག་གི་དགོས་དབང་ཆེད་བེད་སྤྱོད་བྱེད་བཞིན་ཡོད་པ་འབྲེལ་ཡོད་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། བོད་ཀྱི་མངའ་རིས་ཁུལ་དུ་རྒྱ་ནག་དམར་ཤོག་གཞུང་གིས་དམག་མི་གསར་པ་700་མངགས་གཏོང་ཐོག་སྦྱོང་བརྡར་སྤྲད་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་གི་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་2པའི་ཚེས་5དང་ཕྱི་ལོ་2021 ཕྱི་ཟླ་3པའི་ཚེས་18གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་མཐའ་མཚམས་ས་ཁུལ་ལ་རྒྱ་དཀར་ནག་གི་ས་མཚམས་རྩོད་རྙོག་ཇེ་ཆེར་སོང་སྟེ་ཕན་ཚུན་གདོང་ཐུག་གི་གནས་ཚུལ་བྱུང་རྗེས། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་དང་ཤིན་ཅང་གི་ས་མཚམས་ཁུལ་གྱི་དམག་མིར་གླ་ཕོགས་དམིགས་བསལ་སྤྲད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ད་རེས་དམག་མི་གསར་པ་700ཡོད་པའི་ཁོངས་སུ་ཡུན་ནན་དང་མཚོ་སྔོན། ཤིན་ཅང་། ཀོན་ཀྲའོ། ཉིང་ཤ། ཧའེ་ནན་སོགས་ནས་ཡོད་འདུག། དམག་སྦྱོང་དང་འབྲེལ་བའི་བརྙན་པར་ཞིག་རྒྱ་ནག་གཞུང་འབྲེལ་གྱིས་བཏོན་པ་དེའི་ནང་དམག་མི་ཁག་ཅིག་གིས་རང་ཉིད་ཡོང་སའི་ས་ཁུལ་གྱི་མིང་བརྗོད་ཀྱི་འདུག་ཀྱང་། བོད་པའི་མིང་བརྗོད་མཁན་མི་འདུག་ལ། གནད་དོན་དབྱེ་ཞིབ་པ་ཚོས་བརྗོད་ན། སྤྱིར་བཏང་རྒྱ་ནག་གི་དམག་དཔུང་ས་གནས་ཁག་ཏུ་མངགས་གཏོང་བྱས་པའི་བརྒྱུད་རིམ་གྱི་ནང་། ས་གནས་རང་གི་མི་ས་གནས་དེར་མ་བཞག་པར། དཔེར་ན། བོད་ནས་བསྡུས་པའི་བོད་པའི་དམག་མི་རྒྱ་ནག་ལ་མངགས་གཏོང་བྱས་པ་སོགས་བྱེད་ཀྱི་ཡོད་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཀྲོ་ནི་བྷི་ལིན་ཀེན་གྱིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་མཇལ་མོལ་གནང་བའི་སྔ་ནུབ་སྟེ། གཟའ་ལྷག་པ་ཕྱི་ཟླ་3པའི་ཚེས་17ཉིན། བོད་མི་ཆབ་སྲིད་བཙོན་ཟུར་གྱིས་གཙོས་ཝུ་གུར་མི་སྣ་དང་ཧོང་ཀོང་ལས་འགུལ་བ་མང་པོས་ཨ་མི་རི་ཀའི་རྒྱལ་སར་རྔམ་སྟོན་གྱི་ལས་འགུལ་གནང་སྟེ། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གཞུང་འཛིན་གྱི་ངོས་ནས་2022ལོར་རྒྱ་ནག་ཏུ་འཚོགས་རྒྱུའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་བྱ་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཡང་རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་རྒྱ་ནག་ནང་དགུན་དུས་ཨོ་ལིམ་པིག་འཚོགས་རྒྱུའི་གནད་དོན་དང་འབྲེལ་བའི་ཐད། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ནང་ཚད་དང་ལྡན་པའི་བགྲོ་གླེང་བྱུང་མེད་པར་ཡིད་ཆེས་བྱེད་བཞིན་ཡོད་ཅིང་། ད་ཆ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཚོས་རྒྱ་ནག་ལ་ཕྱི་འབྲེལ་སྲིད་བྱུས་དང་འབྲེལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་ཐོག་ནས་གནོན་ཤུགས་སྤྲོད་ཐབས་བྱེད་དགོས་པ་བརྗོད་བཞིན་ཡོད་པ་རེད། ཐོག་མར་ཨ་མི་རི་ཀའི་ཕོ་བྲང་དཀར་པོའི་མདུན་རྔམ་སྟོན་གྱི་ལས་འགུལ་སྤེལ་བ་དང་། དེ་རྗེས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་དགུན་དུས་ཨོ་ལིམ་པིག་གི་གནད་དོན་དང་འབྲེལ་བའི་ཐད་ངོ་རྒོལ་གྱི་ལས་འགུལ་སྤེལ་ཕྱོགས་ཀྱི་སྐོར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་རིམ་པས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། Is Xi Jinping going to announce the opening of Beijing Olympics when conducting a genocide? ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གི་སྲིད་གཞུང་གསར་པ་དེ་ཡི་ཆེད། ཨ་ནི་བོད་མི་རེད། ད་ག་ནང་བཞིན་ཡུ་གུར། ཧོང་ཀོང་གི་ལས་འགུལ་བ་ཚོས་2022ལོའི་གི་རྒྱ་ནག་ནང་འཚོགས་རྒྱུའི་དགུན་དུས་ཨོ་ལིམ་པིག་དེ་འཚོགས་མི་ཐུབ་པའི་བཀག་འགོག་བྱེད་དགོས་པའི་འབོད་སྐུལ་དང་འབྲེལ་བ་ཡོད་པའི་ལས་འགུལ་ཅིག་སྤེལ་གནང་སོང་། The Chinese Communist Party is an unelected and unaccountable སྤྱི་ཟླ་3པའི་ཚེས་18ཉིན་ཨ་མི་རི་ཀའི་མངའ་སྡེ་ཨ་ལ་སི་ཀ་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་གཉིས་མཇལ་འཕྲད་གནང་རྒྱུའི་སྔ་རོལ་དུ། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་བྱེད་པད་མ་སྒྲོལ་མ་ལགས་ཀྱིས། ད་རེས་ཨ་རི་དང་རྒྱ་ནག་དཔོན་རིགས་གཉིས་བར་གྱི་མཇལ་འཕྲད་འདི་ནི། ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གི་སྲིད་གཞུང་གསར་པའི་ལས་ཡུན་འོག་མཇལ་འཕྲད་གལ་ཆེ་ཤོས་ཐོག་མ་དེ་ཆགས་ཀྱི་ཡོད་སྟབས། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་གི་ཡོད་པའི་གནད་དོན་སྐོར་གླེང་སློང་ཡོང་དགོས་རྒྱུ་ནི་ཧ་ཅང་གལ་ཆེན་པོ་ཞིག་ཆགས་ཡོད་པ་འགྲེལ་བརྗོད་གནང་སོང་། ད་ལྟ་ཨ་རིའི་གཞུང་གསར་པ་འགོ་བཙུགས་པ་ནས། ཁོ་རང་ཚོ་ད་ལྟ་རྒྱ་ནག་ཨ་རིའི་བར་ལ་ཚོགས་འདུ་ཆེ་ཤོས་དང་ཤོས་འདི་རེད། ཨ་ནི་ང་ཚོ་དམིགས་བསལ་གྱི་འདི་ཨ་རིའི་གཞུང་གི་ཨན་ཐོ་ནི་བྷི་ལིན་ཀེན་འདི་བོད་དང་ཝི་གུར་ཁ་ཆེ་འདི་རྩ་མེད་དང་། ཧོང་ཀོང་ཁ་ཆེ་མང་གཙོ་དང་བོད་ཁ་ཆེ་འགྲོ་བ་མིའི་ཐོབ་ཐང་འདི་ཚོ་སྐོར་ལ་ཡིན་གཅིག་མིན་གཅིག་གྲོས་བསྡུར་བྱེད་དགོས་རེད་ཟེར་གྱི་ཡོད་རེད། འདི་སོང་ཙང་ང་ཚོ་གི་འདི་འཛོམས་ནས་འདི་ད་ལན་གལ་ཆེ་ཤོས་གཙོ་བོ་འདི་འདི་རང་ཡིན་འདི་རེད་ཤག། དེ་ཡང་ད་རེས་གསར་འགོད་ཀྱི་ལྷན་ཚོགས་དེའི་ཐོག་2008ལོར་རྒྱ་ནག་ཏུ་དབྱར་ཁའི་ཨོ་ལིམ་པིག་རྩེད་འགྲན་འཚོགས་སྐབས། བོད་ནང་གི་བོད་མི་ཚོའི་བསམ་ཚུལ་མཁོ་སྒྲུབ་བྱས་ཏེ། འཇིགས་བྲལ་ཞེས་པའི་གློག་བརྙན་བཟོ་སྐྲུན་བྱས་པར་བརྟེན་ནས། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་ཆབ་སྲིད་བཙོན་པ་དོན་གྲུབ་དབང་ཆེན་ལགས་ཀྱིས་རྒྱ་ནག་ནང་གི་དངོས་ཡོད་གནས་སྟངས་སྐོར་མང་ཚོགས་ལ་ངོ་སྤྲོད་གནང་སོང་། ད་2014གི་རྗེས་ལ། ཡང་བསྐྱར་2022གི་ད་ཨོ་ལིམ་པིག་གི་དེ་ཡང་བསྐྱར་རྒྱ་ནག་ལ་སྤྲད་ཡོད་རེད། དེ་ལ་ཧ་ཅང་གི་ད་བློ་ཕམ་པོ་དང་ད་ཞེད་སྣང་སྐྱེ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ད་ཨ་རི་གི་གཞུང་ཟུར་པ་ཨ་ནི་སྲིད་འཛིན་ཇོ་བྷའི་ཌེན་ཁོ་རང་ཡིན་ན་ད་སྲིད་འཛིན་ལ་ལངས་དུས་ཙམ་པ་རྒྱ་ནག་ལ་འཛིན་ཕྱོགས་ཀྱི་ད་སྲིད་ཇུས་ཀྱི་སྐོར་ནས་ཁོ་རང་གི་དམ་བཅའ་བཞག་ཡོད་རེད། ད་དེ་ཚོ་རྒྱུན་འཁྱོངས་བྱེད་དགོས་ཡ་དང་ཨ་ནི་རྒྱ་ནག་གི་ད་2022གི་ཨོ་ལིམ་པིག་དེ་གི་སྒང་ལ་ མཉམ་ཞུགས་མ་བྱས་པ་དེ་ཕྱིར་འཐེན་བྱེད་དགོས་ཡ་དེ་ང་ཚོ་དེ་རིང་ཡོང་དགོས་ཡ་གི་ད་དམིགས་ཡུལ་གཙོ་བོ་དེ་དེ་རེད། ང་ཚོ་འདི་ལ་ཨ་རི་གཞུང་དང་ཨ་རིའི་མི་མང་དེ་གཙོ་བོ་བྱས་ནས་ཨ་ནི་འགྲོ་བ་མིའི་སྤྱི་ལ་ང་ཚོ་འབོད་སྐུལ་བྱས་ནས་རྒྱ་ནག་གཞུང་གི་བྱ་སྤྱོད་དེ་ང་ཚོ་གི་ད་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡང་ད་རེས་གསར་འགོད་ལྷན་ཚོགས་འདིའི་བརྒྱུད་ལས་འགུལ་བ་ཚོས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་དང་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན། དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་ཡོངས་ནས་2022ལོའི་པེ་ཅིང་དགུན་དུས་ཨོ་ལིམ་པིག་བཀག་སྡོམ་ཡོང་བའི་ཆེད་ལངས་ཕྱོགས་མཁྲེགས་པོ་བཞེངས་དགོས་པ་དང་། ལྷག་པར་དུ་མཐུན་ཕྱོགས་གཅིག་པའི་རྒྱལ་ཁབ་རྣམས་མཉམ་འབྲེལ་ཐོག་ནས་རྒྱ་ནག་གིས་མུ་མཐུད་བོད་དང་ཤིན་ཅང་། ཧོང་ཀོང་། ནང་སོག་སོགས་ཀྱི་ནང་མི་རིགས་སྡེབ་གསོད་དང་དྲག་གནོན་གྱི་ལས་གཞི་ལག་བསྟར་བྱེད་བཞིན་པ་རྣམས་ལ་སྣང་མེད་དུ་མ་བཏང་བར། རྒྱ་ནག་ནང་དུ་ཨོ་རྩལ་འགྲན་ཚོགས་བཀག་སྡོམ་བྱེད་རྒྱུའི་རེ་བ་གནང་གི་ཡོད་པ་འགྲེལ་བརྗོད་གནང་སོང་། རྩ་བའི་ཕྱི་ལོ་2015ལོར་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ནས་ཕྱི་ལོ་2022ལོའི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཡུལ་གྱི་མགྲོན་བདག་དེ་རྒྱ་ནག་ལ་སྤྲད་པའི་ཐག་གཅོད་བྱས་པ་ནས་བཟུང་ད་བར་རྒྱལ་སྤྱིའི་ཚོགས་པ་དང་གཞུང་སོགས་ནས་རིམ་པས་ཐག་གཅོད་དེ་ལ་སྐྱོན་བརྗོད་དང་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་རྣམ་པ་འདྲ་མིན་ཐོག་སྤེལ་དང་སྤེལ་མུས་ཡིན་པ་རེད། པར་པ་པ་སངས་དོན་ལྡན་ལགས་མཉམ་དུ་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བདུན་ཕྲག་སྔོན་མའི་ནང་དུ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ལྷན་ཚོགས་ཀྱིས་ཉིན་གསུམ་གྱི་ཚོགས་ཆེན་བསྡུ་སྐོང་བྱས་པའི་ཁྲོད་དུ། རྒྱ་ནག་གིས་ཨོ་རྩལ་འགྲན་ཚོགས་ཀྱི་གྲ་སྒྲིག་བྱེད་སྟངས་དང་། རྩེད་འགྲན་པ་རྣམས་ལ་ཏོག་དབྱིབས་སྔོན་ཁབ་བརྒྱབ་རྩིས་སོགས་ལས། རྒྱལ་སྤྱིའི་ཐོབ་ཐང་ཚོགས་ཁག་གིས་ཞུ་སྐུལ་རིམ་པ་བྱས་པའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་འབྲེལ་བའི་གླེང་མོལ་གཅིག་ཀྱང་བྱས་མེད་པ་མ་ཟད། ཚོགས་ཁག་མང་པོས་རྒྱ་ནག་ནང་གི་དགུན་དུས་ཀྱི་ཨོ་རྩལ་འགྲན་ཚོགས་ཀྱི་ས་གནས་བརྗེ་བསྒྱུར་བྱེད་དགོས་པའི་འབོད་སྒྲའི་ཐད་ནས་ཀྱང་གླེང་སློང་གཅིག་ཀྱང་བྱས་མེད་པ་རེད་འདུག། སྐབས་དེར་རྒྱལ་སྤྱིའི་སྟེང་གི་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་ཚོགས་པ་ཁག་ནས་ཀྱང་མཉམ་རུབ་ཀྱི་ཐོག་ནས་ཚོགས་འདུ་ཞིག་འཚོགས་ནས། ཨོ་རྩལ་འགྲན་ཚོགས་ཀྱིས་རྒྱ་ནག་ཏུ་ཕྱི་ལོ་2022ལོའི་དགུན་དུས་ཀྱི་རྩེད་འགྲན་བསྡུ་རྒྱུའི་གོ་སྐབས་སྤྲོད་ཐབས་མེད་པའི་ཐད་ནས་འབོད་སྐུལ་ཞུས་འདུག། སྐབས་དེའི་དྲ་ཐོག་གླེང་སློང་ཐོག་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་Gloria Montgomery ལགས་ཀྱིས། IOC has shown, like, much like it did in 2008, that ཉེ་སྔོན་རྒྱ་ནག་ནང་ཕྱི་ལོ་2022ལོར་རྩེད་འགྲན་དང་འབྲེལ་ནས་ཨོ་ལིམ་པིག་ལྷན་ཚོགས་ཀྱིས་ཕྱི་ལོ་2008ལོའི་རྒྱ་ནག་ནང་གི་ཨོ་རྩལ་འགྲན་ཚོགས་ལས་ནོར་འཁྲུལ་མང་པོ་ཞིག་ངོས་འཛིན་བྱེད་མ་ཐུབ་པར་ལྷག་ཡོད་པར་ངོ་སྤྲོད་ཀྱིས། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རྒྱ་ནག་ནང་གི་རྩེད་འགྲན་དེར་འཛུལ་ཞུགས་བྱེད་རྒྱུར་བཀག་སྡོམ་བྱེད་རྒྱུར་དཀའ་ལས་ཁག་པོ་ཡོད་ན་ཡང་། རྩེད་འགྲན་པ་མང་པོས་རྒྱ་ནག་ནང་གི་ཨོ་ལིམ་པིག་རྩེད་འགྲན་དང་འབྲེལ་བའི་ལས་འགུལ་ཆེས་ཆེར་སྤེལ་བཞིན་པ་དང་འབྲེལ་ནས། རྩེད་འགྲན་དེར་ཁྱད་པར་ཅུང་ཙམ་བཟོ་ཐུབ་པར་འགྲེལ་བརྗོད་གནང་འདུག། ཡིན་ན་ཡང་། རྒྱལ་སྤྱིའི་ཨོ་ལིམ་པིག་ཚོགས་ཆུང་ངོས་ནས་བརྗོད་ན། རྩེད་འགྲན་དང་འབྲེལ་ནས་གནད་དོན་རིགས་ཆ་ཚང་ལ་ཡ་ལན་བྱེད་ཀྱི་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་རྣམས་གཞུང་དང་ས་གནས་དཔོན་རིགས་ལྷན་དུ་གླེང་སློང་བྱས་ཡོད་པ་དང་། ལྷག་པར་དུ་ཨོ་ལིམ་པིག་གི་སྒྲིག་གཞི་ཡི་ལྟ་གྲུབ་རྣམས་ལ་གུས་བརྩི་ཞུ་གི་ཡོད་ཅེས་འདི་ག་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གི་ནང་གསུངས་ཡོད། ཡིན་ན་ཡང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ལས་བྱེད་བསྟན་འཛིན་འཇིགས་བྲལ་ལགས་ཀྱིས་གསུངས་ན། རྒྱ་ནག་གིས་ད་ལན་གྱི་2022ཀྱི་ཨོ་ལིམ་པིག་རྩེད་འགྲན་དེ་སྔོན་མ་2008ཀྱི་ཨོ་ལིམ་པིག་རྩེད་འགྲན་དེ་ནང་བཞིན་གྱི་ཨ་ནི་སྡིངས་ཆ་ཅིག་ལ་བེད་སྤྱོད་བཏང་བྱས། ད་གང་ལྟར་རྒྱ་ནག་ཙམ་མ་ཟད་བོད་དེ་དེ་བཞིན་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡས་ཀྱི་ཨ་ནི་གོ་སྐབས་ཅིག་གི་སྡིངས་ཆ་ལ་ཨ་ནི་བཟོ་ཡས་ཡིན་པ་དེ་གསལ་པོ་གསལ་རྐྱང་ཆགས་པ་རེད། ཡང་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་མིཊ་རོམ་ནི་ལགས་ཀྱིས་ཕྱི་ཚེས་15ཉིན་ནིའུ་ཡོག་དུས་བབ་གསར་ཤོག་ནང་ཕྱི་ལོ་2022ལོའི་པེ་ཅིང་ཨོ་ལིམ་པིག་ཕྱིར་འཐེན་བྱེད་ལུགས་དང་འབྲེལ་ནས་དཔྱད་གཏམ་ཞིག་སྤེལ་བའི་ནང་ཁོང་གིས། རྒྱ་ནག་གཞུང་གིས་ཤིན་ཅང་གཙོས་པའི་རྒྱ་ནག་ནང་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞིན་ཡོད་པས། རྒྱ་ནག་ལ་ངེས་པར་དུ་སྐྱོན་བརྗོད་བྱེད་དགོས་ཀྱང་། ཨ་རིའི་རྩེད་འགྲན་པ་རྣམས་ནས་ཨོ་རྩལ་འགྲན་བསྡུར་ནང་མཉམ་ཞུགས་བྱེད་རྒྱུའི་ཐད་དགག་བྱ་བྱས་པ་ཡིན་ན། དེ་ནི་རྩེད་འགྲན་པ་ཚོས་མི་ཚེ་ཧྲིལ་པོ་དཀའ་ལས་བརྒྱབ་པ་ཡིན་ཙང་དེ་ཏག་ཏག་འགྲིག་གི་མེད་པ་གསུངས་འདུག། ཡིན་ན་ཡང་ཁོང་གིས་ཨ་རིའི་ངོས་ནས་པེ་ཅིང་ཨོ་ལིམ་པིག་ལ་དཔལ་འབྱོར་དང་རྒྱལ་ཁབ་གཉིས་བར་ཕྱི་འབྲེལ་དང་འབྲེལ་ནས་ངོ་རྒོལ་གྱི་རྣམ་པ་མཚོན་ཐུབ་པའི་ཆེད། ཨ་རིའི་མི་མང་ངོས་ནས་རྒྱ་ནག་ལ་ཨོ་ལིམ་པིག་རྩེད་འགྲན་ཆེད་བསྐྱོད་རྒྱུའི་འཆར་གཞི་ཡོད་པ་རྣམས་ནས་དེ་ཕྱིར་འཐེན་བྱས་པ་ཡིན་ན། རྒྱ་ནག་གི་དཔལ་འབྱོར་ཡོང་འབབ་དེ་ཉུང་དུ་འགྲོ་གི་རེད་ལ། དེ་མ་ཟད་ཨ་རིའི་གསར་ཁང་ཆེ་གྲས་NBCདང་མཉམ་ལས་ཀྱིས་རྒྱ་ནག་ནང་ཨོ་ལིམ་པིག་སྐབས་ཀྱི་དབུ་འབྱེད་དང་མཐའ་སྡོམ་གྱི་མཛད་སྒོའི་རྒྱང་སྲིང་བྱས་པའི་ཚབ་ལ། རྒྱ་ནག་དམར་ཤོག་ཚོགས་པའི་བཙན་གནོན་དང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པའི་སྙན་ཐོ་སོགས་རྒྱང་སྲིང་བྱས་པ་ཡིན་ན། རྒྱ་ནག་གི་དངོས་ཡོད་གནས་ལུགས་གསལ་སྟོན་ཡོང་ཐུབ་ཀྱི་རེད་ཅེས་གསུངས་འདུག། རྩ་བའི་ཕྱི་ལོ་2014ལོར་NBCགསར་ཁང་ནས་ཨ་སྒོར་ཐེར་འབུམ་7ལྷག་སྤྲད་དེ། ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་ཕྱི་ལོ་2021ནས་ཕྱི་ལོ་2032བར་གྱི་ཨོ་ལིམ་པིག་རྩེད་འགྲན་ཆ་ཚང་རྒྱང་སྲིང་བྱེད་ཆོག་པའི་བདག་དབང་དེ་ཉོས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཀྲོ་ནི་བྷི་ལིན་ཀེན་མཆོག་གཟའ་མིག་དམར་ཉིན་ཉི་ཧོང་དུ་ཕེབས་སྐབས། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་དྲག་རྩུབ་དང་བཙན་ཤེད་ཀྱི་ཐོག་ནས་ལས་དོན་བསྒྲུབ་རྒྱུ་མིན་པའི་ཉེན་བརྡ་བཏང་གནང་བ་དང་། བྱ་ཐབས་འདི་ལྟར་མུ་མཐུད་བཟུང་ན་ཨ་མི་རི་ཀས་ཕྱིར་བཤིག་རྒྱག་རྒྱུ་མིན་པ་གསུངས་ཡོད་པ་རེད། འདི་ནི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པའི་ཉི་ཧོང་གི་འཚམས་གཟིགས་ཐོག་མ་དེ་ཡིན་ཞིང་། ཡུལ་གྲུ་གཉིས་ཀྱི་ཕྱི་སྲིད་བློན་ཆེན་རྣམ་གཉིས་ནས་ཨ་མི་རི་ཀ་དང་ཉི་ཧོང་གི་འབྲེལ་ལམ་སྤྱི་དང་ལྷག་པར་དུ་སྲུང་སྐྱོབ་ཀྱི་འབྲེལ་ལམ་གོང་མཐོར་གཏོང་རྒྱུར་མོས་མཐུན་གནང་ཡོད་པ་རེད། གཟའ་མིག་དམར་ཉིན་གྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་དེའི་སྐབས། རྒྱ་ནག་གི་རྩུབ་སྤྱོད་ལ་ཨ་མི་རི་ཀ་དང་ཉི་ཧོང་ཟུང་འབྲེལ་གྱི་གདོང་ལེན་བྱ་ཕྱོགས་དང་། ཡང་ཨ་མི་རི་ཀས་ཉི་ཧོང་སྲུང་སྐྱོབ་ཀྱི་གནད་དོན་ཚད་མཐོ་རུ་གཏོང་རྒྱུ་སོགས་ཀྱི་ཐད་བཀའ་བསྡུར་གནང་འདུག་ཨ་མི་རི་ཀའི་གཞུང་གིས་རྒྱ་ནག་ནི་དུས་རབས་གསར་པའི་ནང་ཚོང་ལས་དང་དཔལ་འབྱོར། དམག་དོན་དང་བདེ་འཇགས་སོགས་ཕྱོགས་མང་པོའི་གནད་དོན་གྱི་འགྲན་ཡ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་དང་། ཨ་རིའི་ངོས་ནས་རྒྱ་ནག་དང་ཕྱོགས་ཡོངས་ཀྱི་འབྲེལ་ལམ་གནང་སྐབས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནི་གཞི་རྩར་བཟུང་རྒྱུ་ཡིན་པ་བརྗོད་བཞིན་ཡོད་པ་རེད། ཉི་ཧོང་དུ་ཕྱི་ཚེས་16་གཟའ་མིག་དམར་ཉིན་གསར་འགོད་ལྷན་ཚོགས་ཤིག་གི་སྐབས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཀྲོ་ནི་བྷི་ལིན་ཀེན་ལགས་ཀྱིས། རྒྱ་ནག་གིས་འཆར་གཞི་ལྡན་པའི་སྒོ་ནས་རྒྱལ་སྤྱིའི་སྡིངས་ཆའི་སྟེང་དྲག་རྩུབ་དང་བཙན་ཤེད་ཀྱི་བྱ་ཐབས་བཟུང་སྟེ། ཧོང་ཀོང་རང་སྐྱོང་གི་གནས་བབ་དང་ཐེ་ཝན་གྱི་དམངས་གཙོ། བོད་དང་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བ། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་ས་ཆ་མང་པོ་ཞིག་རྒྱ་ནག་ལ་བདག་དབང་ཡོད་ཚུལ་བརྗོད་དེ། རྒྱལ་སྤྱིའི་ཁྲིམས་ལ་བརྩི་མེད་གཏོང་གི་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། Abuse human rights in Xinjiang and Tibet, and assert maritime claims in the South China Sea that violate ཡང་གཟའ་ལྷག་པ་ཕྱི་ཚེས་17་ཉིན་ལྷོ་ཀོ་རི་ཡའི་རྒྱལ་ས་སོལ་རུ་ཕེབས་སྐབས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས། རྒྱ་ནག་གིས་ལྷོ་ཀོ་རི་ཡའི་ཐོག་ཉེན་ཁ་བཟོ་སྲིད་པ་དང་། ལྷོ་ཀོ་རི་ཡའི་གཞི་རིམ་མང་གཙོ་དར་སྤེལ་གྱི་གནས་བབ་སྲུང་སྐྱོབ་ཆེད། ལྷོ་ཀོ་རི་ཡའི་ཕྱི་སྲིད་ཨ་རིར་ཁ་ཕྱོགས་པ་ཞིག་དགོས་གལ་ཆེ་བའི་སྐོར་གསུངས་ཡོད་པ་རེད། དེ་རིང་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དང་། ཨ་རིའི་རྒྱལ་སྲུང་སློབ་སྟོན་པ་རྣམ་གཉིས་ནས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་རྒྱལ་སྲིད་སྤྱི་ཁྱབ་ཁང་གི་འགན་འཛིན་ཡང་ཅེ་ཆན་དང་མཇལ་འཕྲད་གནང་གི་ཡོད་ཅིང་། འདི་ནི་སྲིད་འཛིན་བྷའི་ཌེན་གྱི་སྲིད་གཞུང་དང་རྒྱ་ནག་གི་ཆེས་མཐོའི་དཔོན་རིགས་དབར་གྱི་མཇལ་འཕྲད་མཐོ་ཤོས་དེ་ཆགས་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་གཞུང་དང་རྒྱ་ནག་གི་དཔོན་རིགས་དབར་ཐེངས་དང་པོར་གྲོས་མོལ་གནང་ལ་ཉེ་བའི་སྐབས། ཧོང་ཀོང་ནང་ཆབ་སྲིད་ཀྱི་རང་དབང་ཐོག་དྲག་གནོན་བྱ་སྤྱོད་ལག་བསྟར་བྱེད་མཁན་གྱི་རྒྱ་ནག་གི་དཔོན་རིགས་དང་ཧོང་ཀོང་གི་དཔོན་རིགས་24ལ་ཨ་མི་རི་ཀས་ཉེས་ཆད་བཀལ་འདུག་འདི་ནི་ཨ་མི་རི་ཀའི་གཞུང་གསར་པས་རྒྱ་ནག་ལ་ཉེས་ཆད་བཀལ་བ་གསར་ཤོས་དེ་ཡིན་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་གྲོས་ཚོགས་འཚོགས་བཞིན་པའི་སྐབས། སྔོན་རྩིས་དང་འབྲེལ་བ་མེད་པའི་གནད་དོན་མང་དག་ཞིག་གི་ཐོག་བགྲོ་གླེང་བྱུང་བཞིན་ཡོད་ཅིང་། སྤྱི་འཐུས་ཁག་ཅིག་གིས་ཉེ་ལམ་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོའི་སྐབས་མི་མང་ལ་གླུ་བཏང་པ་དེ་དབུ་མའི་ལམ་གྱི་དགོངས་དོན་དང་མཐུན་མིན་བགྲོ་གླེང་བྱུང་བར། གླུ་དང་སྲིད་བྱུས་དབར་དང་། ཚོར་བ་དང་ཁྲིམས་ཀྱི་དབར་ལ་དབྱེ་བ་འབྱེད་དགོས་ལུགས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལན་འདེབས་གནང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་གི་ཐོག་སྤྱི་ཟླ་3པ་གི་ཚེས་པ་17གི་ཉི་མ། སྤྱི་འཐུས་རྣམ་པ་ཁག་ཅིག་གིས་ཉེ་ལམ་གསུམ་བཅུའི་དུས་དྲན་གྱི་སྐབས། གཞུང་འབྲེལ་མཛད་སྒོ་གི་ཐོག་མི་མང་ལ་གླུ་བཏང་བཅུག་པར་བཀའ་ཤག་ལ་བསྔགས་བརྗོད་གནང་བ་མ་ཟད། སྤྱི་འཐུས་ཁ་ཤས་ནས་དབུ་མའི་ལམ་ལ་ཡིད་ཆེས་དང་རེ་བ་མེད་པ་ཚུན་བཀའ་མོལ་གནང་ཡོད་པར་བརྟེན། མདོ་སྨད་སྤྱི་འཐུས་ཐུབ་བསྟན་ལུང་རིགས་པས་དབུ་མའི་ལམ་གྱི་སྲིད་བྱུས་ནི། མི་མང་གི་བསམ་འཆར་གཞིར་བཟུང་གྲོས་ཚོགས་སུ་སྤྱི་མོས་ཀྱི་ཐོག་ནས་གོང་ས་མཆོག་གིས་དུས་ནས་དུས་སུ་ཡེ་ཤེས་ཡང་སྤྱད་ཀྱིས་ཐག་གཅོད་གང་གནང་བ་དེ། གྲོས་ཚོགས་ནས་ངོས་ལེན་ཞུ་གི་ཡིན་ཞེས། སྤྱི་ལོ་1997ལོར་གྲོས་ཆོད་བཞག་པར། གོང་ས་མཆོག་གིས་མཚན་རྟགས་བསྐྱོན་ཏེ་ཁྲིམས་ཐོག་ནས་སྲིད་བྱུས་ལངས་ཕྱོགས་ལ་གཏན་འབེབས་བྱས་ཡོད་པས། སྲིད་བྱུས་དེ་ལ་ཡིད་ཆེས་བློས་འགེལ་མེད་པ་ཡིན་ན། འཛིན་སྐྱོང་དང་གྲོས་ཚོགས་གང་རུང་གི་ཐོག་ནས། མང་མོས་འོས་བསྡུ་ཐག་གཅོད་གནང་དགོས་ཀྱི་འདུག་ཅེས་གྲོས་ཆོད་གྲོས་འཆར་ཟིག་བསྣམས་ཕེབས་དགོས་པ་དགོངས་ཚུལ་གསུངས་ཡོད་ཅིང་། ད་གཞུང་འབྲེལ་གྱི་མཛད་སྒོ་གཅིག་གཞུང་འབྲེལ་གྱི་འཛིན་གར་སོང་རེད། གསུང་བཤད་ཅིག་དེ་ཆབ་སྲིད་དབུ་ཁྲིད་ད་ད་ལྟའི་ཆ་ལ་ཡ་ཁོང་སྲིད་སྐྱོང་ཆགས་བསྡད་རེད། ཁོང་གི་གསུང་བཤད་ཀྱི་ནང་ལ་ཡ་ད་མི་མང་ལངས་གླུ་བཏང་དགོས་ཡ་དང་ལངས་གླུ་དེ་གི་འགྲེལ་བཤད་དང་བཅས་པ་ཤུགས་ཆེན་པོ་བྱས་བྱས་གསུངས་ཡོང་དུས་ཙང་ནས་རྒྱལ་སྤྱིའི་ནང་ལ་ཡ་རྣམ་འགྱུར་ག་རེ་ཐོན་གྱི་རེད། བོད་ནང་རྣམ་འགྱུར་ག་རེ་ཐོན་གྱི་རེད། ང་རང་ཚོའི་སྤྱི་ཚོགས་ནང་རྣམ་འགྱུར་ག་རེ་ཐོན་གྱི་རེད། དེ་འདྲ་ཡིན་དུས་ཙང་ནས་གལ་སྲིད་དུ་བ་ལ་འགྱུར་བ་བཏང་ཡག་དགོངས་པ་དེ་འདྲ་ཡོད་པ་ཡིན་ན། སྔོན་ལ་ཡ། གྲོས་ཆོད་གྲོས་འཆར་ཅིག་གྲོས་ཚོགས་ནང་བསྣམས་ཕེབས། དེ་ནས་མང་མོས་འོས་བསྡུ་ཐག་གཅོད་ཅིག་གནང་དགོས་ཡ་གནང་། དེ་ནས་ནི་བབས་ས་ག་བ་བབས་ཀྱི་འདུག་འོ་འདུག་སེ་བྱས་ཐག་གཅོད་ཅིག་གནང་བྱས་འདུག་སེ་འགྲོ་གི་ཡིན་ན་ཡག་པོ་རེད་བསམ་གྱི་འདུག་དེ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བཀའ་ལན་གནང་སྐབས་དབུ་མའི་ལམ་ནི་སྲིད་བྱུས་ཟིག་ཡིན་པ་དང་མི་མང་ལངས་གླུ་ནི་གཞས་ཟིག་ཡིན་པས་གཞས་དང་སྲིད་བྱུས་གཉིས་ཀ་གི་བར་དབྱེ་བ་ཕྱེ་དགོས་པ་རེད། གླུའི་ནང་མི་མང་གི་ཚོར་བ་གཏོང་གི་ཡོད་པ་དང་སྲིད་བྱུས་ནི་ལག་བསྟར་བྱ་རྒྱུ་དེ་རེད་ཅེས་བཀའ་ལན་གནང་གི་འདུག་གླུ་དང་སྲིད་བྱུས་གཉིས་བར་ལ་དབྱེ་བ་ཕྱེ་དགོས་ཀྱི་རེད། ཚོར་བ་དང་ཁྲིམས་བར་ལ་དབྱེ་བ་ཕྱེ་དགོས་ཀྱི་རེད་ཅེས་ངས་གཅིག་ཞུས་ན་བསམ་སོང་། བོད་རྒྱལ་ཁབ་ཐོག་ནས་རང་བཙན་རེད་ད། ད་ལྟའི་བཙན་བཟུང་འོག་ལ་གནས་ཡོད་རེད་ད། གདུག་རྩུབ་བརྙས་བཅོས་བཏང་གི་ཡོད་རེད་ད། ཡིན་ན་ཡང་རྒྱ་ནག་ཁྱེད་རང་ཚོ་ཕན་ཡ་ཆེད་དུ་ང་རང་ཚོ་ཕན་ཡ་ཆེད་དུ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་གནང་ན། ཨ་ནི་ང་ཚོ་རྒྱ་ནག་བཅའ་ཁྲིམས་འོག་ལ་འགྲོ་གི་ཡིན་ཟེར་དེ་རེད། ད་དེ་ལ་དབྱེ་བ་ཕྱེ་དགོས་ཀྱི་རེད། ང་ཚོས་རྒྱ་ནག་བཅའ་ཁྲིམས་འོག་ལ་མིང་དོན་མཚུངས་པའི་རང་སྐྱོང་རག་ན་འགྲོ་གི་ཡིན་ཟེར་གྱི་ཡོད་རེད་ད། མ་རག་གོང་ནས་འགྲོ་ཡ་མ་རེད་ད། དེ་གོ་གནས་ཐེབས་ཀྱི་འདུག་མ་རག་གོང་ནས་ད། རྒྱལ་དར་འཁྱེར་དགོས་རེད། རྒྱ་གླུ་གཏང་རྒྱུ་ཡོད་མ་རེད། སྐད་འབོད་རྒྱག་རྒྱུ་ཡོད་མ་རེད་ཟེར་ཞོར་བ་ད་ལྟ་རང་ནས་ནི་བཅའ་ཁྲིམས་འོག་ལ་འགྲོ་བཞག་པ་ཡིན་ན་རྒྱ་ནག་གཞུང་ཁྱོད་ཚོ་འགྲོ་ཟེར་སོང་། ད་མ་དགོས་དང་ལ་འགྲོ་སོང་། ང་ཚོས་ཁྱེད་རང་ཚོ་ལ་གང་ཡིན་སྤྲད་དགོས་མི་འདུག་ཟེར་གྱི་རེད་བ། ཁོང་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ནི་དབུ་མའི་ལམ་རེད་ཅེས་གསལ་བཤད་གནང་ཡོད་པ་མ་ཟད། ལོ་རྒྱུས་ལྡན་པའི་ཨ་རིའི་སྲིད་བྱུས་ཀྱི་ནང་དུའང་དབུ་མའི་ལམ་འཁོད་དེ་ཁྲིམས་ཆགས་ཡོད་པ་དང་། ཁ་ན་ཌ་གི་ནང་དབུ་མའི་ལམ་གཞིར་བཞག་གིས་བོད་རྒྱ་གྲོས་མོལ་བྱ་དགོས་པ་གི་གྲོས་ཆོད་གྲོས་ཚོགས་སུ་སླེབས་ཡོད་པ་དང་། བོད་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་པ་སོགས་འཁོད་བསྡད་ཡོད་པ་དང་མཚུངས་སུ། ཉི་ཧོང་གྲོས་ཚོགས་འཐུས་མི་99་ནས་ཀྱང་ཆབ་སྲིད་ཚོགས་པ་ཚང་མ་གི་ནང་མོལ་ཡིག་ཆ་བཞག་པ་གི་ནང་གོང་དང་མཚུངས་སུ་འཁོད་ཡོད་པ་སོགས་གསལ་བཤད་གནང་ཡོད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དུ་བསྐོ་གཞག་བྱས་པ་རྒྱལ་མཚན་ནོར་བུ་ནི་རྒྱ་ནག་གི་གནོན་ཤུགས་དང་དགོས་དབང་གི་ཆེད་བེད་སྤྱོད་བྱེད་བཞིན་ཡོད་པ། འབྲེལ་ཡོད་གནད་དོན་དབྱེ་ཞིབ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་རྡ་རམ་ས་ལ་ནས་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་ནག་པེ་ཅིང་དུ་རྒྱལ་ཡོངས་སྲིད་གྲོས་སྐབས་13པའི་གྲོས་ཚོགས་ཐེངས་བཞི་པ་ཟེར་བ་མཇུག་མ་སྒྲིལ་གོང་དུ། ཀྲུང་གོ་ནང་བསྟན་མཐུན་ཚོགས་བོད་ལྗོངས་ཡན་ལག་མཐུན་ཚོགས་ཀྱི་ཚོགས་གཙོ་ཞེས་གོ་གནས་སྤྲད་པའི་རྒྱ་ནག་རང་ཉིད་ཀྱི་པཎ་ཆེན་ཡང་སྲིད་དུ་བསྐོ་གཞག་བྱས་པའི་རྒྱལ་མཚན་ནོར་བུས་པེ་ཅིང་དུ་རྒྱ་ནག་གི་གསར་འགོད་པ་ཚོར་ལན་འདེབས་གནང་བའི་ནང་། དུས་སྐབས་ཤིག་གི་རིང་ལ་ཕྱི་རྒྱལ་ནས་ཀྲུང་གོའི་མི་རིགས་ཆོས་ལུགས་ཀྱི་སྲིད་བྱུས་དང་བོད་ཀྱི་སྲིད་བྱུས་ལ་ངོ་རྒོལ་བྱས་པ་དང་། ན་ནིང་ཨ་རི་ཡིས་བོད་འབྲེལ་ཁྲིམས་དོན་གཏན་འབེབས་བྱས་ནས་ཀྲུང་གོ་ཡིས་བོད་ལྗོངས་ཀྱི་ལས་དོན་ལ་མ་ལག་ལྡན་པའི་ངང་ཐེ་བྱུས་བྱས་ཡོད་པ་དང་། ཕྱི་རྒྱལ་གྱིས་ཀྲུང་གོར་ངོ་རྒོལ་བྱེད་མཁན་ཕྱོགས་གཏོགས་པ་ཚོས་དོ་ཁུར་བྱ་ཡུལ་ནི་བོད་ལྗོངས་མི་མང་མིན་ལ། བོད་བརྒྱུད་ནང་བསྟན་ཡང་གཏན་ནས་མེད། ཁོ་ཚོས་དོ་ཁུར་བྱ་ཡུལ་ནི་ཁོ་རང་ཚོའི་ཁེ་ཕན་ཚོགས་པ་ཡིན་ལ། ཁོ་ཚོས་སེམས་ཁུར་བྱ་ཡུལ་ནི་ཁོ་རང་ཚོ་ཚོགས་པའི་ཁེ་ཕན་རེད། བོད་ལྗོངས་མི་མང་དང་བོད་བརྒྱུད་ནང་བསྟན་ལ་དོན་གྱིས་སེམས་ཁུར་བྱེད་མཁན་ནི་ཀྲུའུ་ཞི་ཞི་ཅིན་ཕིང་དང་ཏང་ཀྲུང་དབྱང་སོགས་ཡིན་ལུགས་བརྗོད་འདུག་གོང་ཞུས་གནས་ཚུལ་དེའི་ཐད་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ད་རེས་རྒྱ་ནག་གིས་པཎ་ཆེན་ཡང་སྲིད་དུ་བསྐོ་གཞག་བྱས་པའི་རྒྱལ་མཚན་ནོར་བུ་ཡིས་དེ་ལྟར་བརྗོད་དགོས་དོན་ནི་འཐབ་ཕྱོགས་གཅིག་གྱུར་གྱི་གནོན་ཤུགས་ཆེན་པོ་ཡོད་པ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་ལ། སྔ་ལོ་ཨ་རི་གཞུང་གིས་གཏན་འབེབས་བྱས་པའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་དེ་ཡིས་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་བདག་དབང་དེ་རྒྱ་ནག་གཞུང་ལ་མེད་པར་བརྡ་ལན་ཁ་གསལ་ཞིག་སྤྲད་ཡོད་པ་དེར། རྒྱ་ནག་གཞུང་གིས་ཡ་ལན་སློང་ཆེད་རྒྱ་ནག་རང་ཉིད་ཀྱིས་བསྐོ་གཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་བེད་སྤྱོད་བྱས་པ་ཞིག་ལ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཨ་རི་གཞུང་གིས་བོད་ཀྱི་ཐོག་ལ་ཡ་ནི་ཁྲིམས་འཆར་གཏན་ལ་ཕབ། དེ་ནང་ལོགས་ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་གནད་དོན་ཤུགས་ཆེན་པོ་ཞིག་ཡ་བསླངས་ཡོད་དུས། ཏན་ཏན་རྒྱ་ནག་གཞུང་གིས་དེ་ལ་ཡ་ཁ་གཏད་བཅག་ཡས་ཀྱི་ད་ལག་ཆ་ང་ཚོ་ནས་ད་དེ་ཁོ་རང་ཚོ་རང་གི་ད་ཐད་བསྐོས་བྱས་བཞག་པའི་གི་ད་པཎ་ཆེན་རིན་པོ་ཆེ་ཞལ་རང་ཐོག་ནས་འདུག་བྱས་རྗེས་མ་འདུག་བྱས་གསུང་བཅུག་པ་ཡིན་ན། ཨ་ནི་འདི་ཁོ་གི་གནད་འགག་དང་ལྗིད་ཁོག་དང་འདི་ཅིག་མ་འདྲ་བ་དང་། ལྷག་པར་དུ་བོད་པ་རང་ཅིག་གིས་ཨ་ནི་འདུག་བྱས་ཕེབས་ཡོང་དུས། ཨ་ནི་འདི་ཅིག་གི་ཁོང་ཚོས་གི་གནད་འགག་ཅིག་མཐོང་བྱས་འདུག་བྱས་ཅིག་གསུང་བཅུག་པ་རེད་བསམ་བསམ་འདུག་ང་རང་གི་ཚོད་དཔག་དང་ང་རང་གི་བསམ་ཚུལ་དེ་འདྲའི་རུ་ཞིག་ཞུ་ཡིན། ཡང་བོད་རིག་པའི་མཁས་དབང་སྐུ་ཞབས་རོ་བར་སྦར་ནེད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། I think we can't judge really anyone, or especially not a Tibetan in China, from what they say publicly. རྒྱ་ནག་གཞུང་གིས་བོད་དོན་དང་འབྲེལ་བའི་གནས་ཚུལ་གང་འདྲ་ཞིག་འགྲེལ་བརྗོད་བྱས་རུང་། དེ་དངོས་བདེན་ཡིན་མིན་ང་ཚོས་ཡི་ཚོད་དཔག་དཀའ་བ་ཞིག་རེད། རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཚོ་ནི་རྟག་ཏུ་དམར་ཤོག་ཚོགས་པར་བསྟོད་ར་རྐྱང་རྐྱང་བཏང་བསྡད་ཀྱི་ཡོད། གལ་ཏེ་གང་ཟག་གཞན་ཞིག་གིས་དམར་ཤོག་ཚོགས་པའི་བྱ་སྤྱོད་ལ་བསྔགས་བརྗོད་བྱས་པ་ཡིན་ན། འདི་ནི་རྒྱ་ནག་དམར་ཤོག་ཚོགས་པའི་ཐབས་ཇུས་ཡིན་ལུགས་བརྗོད་པ་དང་། ཡང་ན་དམར་ཤོག་ལ་ཡིད་ཆེས་ཡོད་པ་ལ་བརྟེན་ནས་བསྟོད་ར་བཏང་བ་ཞིག་ཡིན་པ་ང་ཚོས་ངོས་འཛིན་བྱ་རྒྱུ་ཁག་པོ་ཆགས་ཡོད། གཅིག་བྱས་ན་རྒྱ་ནག་རང་ཉིད་ཀྱི་དགོས་མཁོ་ཡི་དབང་གིས་བཙན་གྱིས་དམར་ཤོག་ཚོགས་པར་བསྔགས་བརྗོད་བྱེད་བཅུག་གི་ཡོད་སྲིད་པ་རེད། དཔེར་ན། རྒྱ་ནག་གིས་བསྐོ་གཞག་བྱས་པའི་པཎ་ཆེན་བླ་མ་ཡིས་བོད་ཀྱི་དགོན་སྡེ་ཁག་ནང་དགེ་འདུན་པ་མང་དུ་གཏང་དགོས་པའི་སྐོར་དེ་སྔ་གཏམ་བཤད་གལ་ཆེན་ཞིག་གནང་ཡོད་ལ། ད་དུང་ངས་དྲན་སྐུལ་ཞུ་རྒྱུར། དེ་སྔ་པཎ་ཆེན་སྐུ་ཐོག་གོང་མ་ཡིས་རྒྱ་ནག་གཞུང་ལ་སྤྲད་པའི་ཡིག་འབྲུ་70000་གི་སྙན་ཞུའི་ནང་རྒྱ་ནག་དམར་ཤོག་ལ་ཆེ་བསྟོད་ཀྱང་བྱས་ཡོད་པ་དེ་ཡིས་སྐབས་རེ་དགོས་དབང་གིས་རྒྱ་ནག་དམར་ཤོག་གཞུང་ལ་བསྔགས་བརྗོད་བྱེད་དགོས་པ་མཚོན་ཐུབ་ཅེས་འགྲེལ་བརྗོད་གནང་སོང་། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་རྒྱ་ནག་གཞུང་གི་སྲིད་བྱུས་འོག་འདས་པའི་ལོ་ངོ་60་ཡི་རིང་བོད་ཀྱི་ཆོས་དང་རིག་གཞུང་དེ་བཞིན་སྐད་ཡིག་གི་རང་དབང་བཅས་ལ་དཀའ་ངལ་ཆེན་པོ་འཕྲད་ཡོད་པ་མ་ཟད། ལྷག་པར་དུ་སྲིད་འཛིན་ཞི་ཅིན་ཕིང་གིས་ན་ནིང་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བའི་ཐོག་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་དགོས་ལུགས་ཀྱི་སྐུལ་འདེད་བྱས་པ་ནི། བོད་ཀྱི་ངོ་བོ་དང་རིག་གཞུང་། ཆོས་སོགས་རྩ་མེད་གཏང་རྒྱུ་ཡི་སྲིད་བྱུས་ཤིག་ལ་བོད་མིའི་སྒྲིག་འཛུགས་ནས་ངོས་འཛིན་གནང་གི་ཡོད་པས། ཚང་མས་སྲིད་བྱུས་འདིར་གདོང་ལེན་བྱ་དགོས་ཞེས་འགྲེལ་བརྗོད་གནང་སོང་། དེ་ཡིན་ཙང་དེ་འདྲའི་གི་ད་ངན་བྱུས་བརྩམས་པ་དེར་བརྟེན་ནས་བོད་ནང་ལ་ཡ་ད་གནས་ཚུལ་ཛ་དྲག་པོ་དེ་ནི་ཆགས་མི་ཡོང་ངས་བསམ་ཞིང་། ང་ཚོ་ད་དངངས་འཚབ་དེ་ག་དུས་ནས་ཡོད་བསྡད་ཡོད་རེད་བ། དེ་བྱེད་དུས་ད་འདི་ང་ཚོ་གདོང་ལེན་བྱས་ཏེ་ང་ཚོ་ཕྱི་ཕྱོགས་ནས་ད་བོད་པ་རེད། ཨ་ནི་ང་ཚོ་བོད་རིགས་རེད། ད་ནི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་ནས་ང་ཚོ་གང་ལྟར་གདོང་ལེན་དེ་ང་ཚོ་མུ་མཐུད་ནས་ཞུ་བསྡད་དགོས་པ་རེད། བོད་ནང་ལ་ཡིན་པས་ན་བོད་མི་རིགས་ཀྱིས་ད་དེ་ལ་ཡ་གདོང་ལེན་ད་ལྟ་བར་དུ་གནང་ཡོད་རེད་ལ། མ་འོངས་པ་ལ་ཡང་གདོང་ལེན་འདི་ཏན་ཏན་གནང་གི་རེད། ཡང་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས། པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མ་སྐུ་ཕྲེང་10པས་བོད་ཀྱི་གནད་དོན་ཐག་གཅོད་བྱེད་རྒྱུའི་དགོངས་གཞི་གཙོ་བོ་དེ་མིང་དོན་མཚུངས་པའི་མི་རིགས་ས་ཁོངས་རང་སྐྱོང་དེ་བརྩོན་གནང་གི་ཡོད་ལ། པཎ་ཆེན་རིན་པོ་ཆེ་ཁོང་དེ་སྔ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་རྒྱལ་ཁབ་ཆོས་ལྡན་ཨུ་ཡོན་ལྷན་ཁང་གི་གཙོ་འཛིན་གྱི་ཕྱག་ལས་གནང་ཡོད་པ་དེ་ཡིས་གོ་གནས་དེ་དག་གི་བརྒྱུད་ནས་བོད་དོན་འཐབ་རྩོད་གནང་བ་དེ་ཡི་རྗེས་འབྲས་སུ་རྒྱ་ནག་གིས་པཎ་ཆེན་རིན་པོ་ཆེར་སྡང་ཟུག་ཆེན་པོ་བྱས་ཡོད་པ་མ་ཟད། ཧ་ཅང་གི་དོགས་གཞིའི་འོག་ནས་འདས་གྲོངས་སུ་ཕྱིན་ཡོད་ཅེས་དང་། སྐབས་དེ་དུས་པཎ་ཆེན་སྐུ་ཕྲེང་10པས་རྒྱ་ནག་ལ་བསྟུན་ནས་བོད་དོན་ཕྱག་ལས་གནང་དགོས་བྱུང་ཡོད་པ་དང་། པཎ་ཆེན་མཆོག་གི་བཀའ་སློབ་མང་པོ་ཞིག་ང་ཚོས་གོ་བ་ལེན་མ་ཐུབ་པ་ཡང་བྱུང་ཡོད་ཅེས་འགྲེལ་བརྗོད་གནང་སོང་། རྩ་བའི་གི་པཎ་ཆེན་རིན་པོ་ཆེ་གིས་ད་ག་རེ་གསུངས་ཡོད་རེད་ཟེར་ན། ཡིག་འབྲུ་ཁྲིད་ཀྱི་སྡོམ་དེ་ལ། ཨ་ནི་ལས་ལ་བརྩོན་ཞིང་དཀའ་ངལ་ཆེ་བའི་གི་བོད་མི་རིགས་ཀྱི་བུ་རབས་ཚ་རྒྱུད་ཀྱི་མཚན་གནས་ལ་གནོད་པའི་ཤུགས་རྐྱེན་ཕྲ་མོ་ཙམ་ཡང་ངའི་ག་རེ་ཟེར་ན་མི་རིགས་ནང་མི་ཤོར་བའི་དམ་བཅའ་བཞག་ཡོད་ཟེར་ཏེ། ད་དེ་པཎ་ཆེན་རིན་པོ་ཆེ་བཀའ་སློབ་མང་པོ་ཞིག་ལ་སྐབས་དེ་དུས་ང་ཚོས་གོ་བ་མ་ལོན་པའི་སྐབས་སུ། ངའི་གི་སྐད་ཆ་བཤད་རྒྱུ་གལ་ཆེ་དེ་འདྲ་ཁྱེད་རང་ཚོའི་རྣ་བར་འགྲོ་གི་མ་རེད། ཡིན་ནའང་དུས་ཚོད་ཀྱིས་ཁྱེད་ཚོ་ལ་ག་རེ་ཟེར་ན་འགྲེལ་བཤད་བྱེད་ཀྱི་རེད་ཟེར་ཅིག་བཀའ་གནང་ཡོད་རེད། དེ་དང་ད་དེ་འདྲ་གཞི་ནས་ང་ཚོ་ལ་པཎ་ཆེན་རིན་པོ་ཆེའི་བཀའ་སློབ་དེ་ཚོའི་དུས་ཚོད་ཀྱི་འགྲེལ་བཤད་བྱས་རྗེས། དེ་འདྲའི་ང་ཚོས་ཀྱི་སྲིད་བྱུས་ཡིན་ན་རེད། དེ་འདྲའི་ང་ཚོས་ཀྱི་ད་རེ་བ་ཡིན་ན་རེད། པཎ་ཆེན་རིན་པོ་ཆེ་གིས་ལོ་རབས་80ནང་འཐབ་རྩོད་གནང་བ་དེ་ལས་ང་ཚོས་དེ་ལས་བརྒལ་བ་ཅིག་འགྲོ་ཡ་ཡོད་མ་རེད། དངོས་གནས་ཀྱི་མི་ལ་རས་པའི་གི་ཅིག་བ་ང་ཚོས་ཀྱི་བཀའ་མགུར་འབུམ་ནང་ལ་ཕ་ང་ཡོད་དུས་བུ་ཡོད་པའི་ག་རེ་ཟེར་ན། ཕ་རྒྱུ་ཡོད་དུས་བུ་ང་མེད། བུ་ང་ཡོད་དུས་ཕ་རྒྱུ་མེད། གཉིས་ཀ་འཛོམས་དུས་ག་རེ་ཟེར་ན་སྙིང་པོ་མེད་ཟེར་ཅིག་དེ་འདྲ་བོ་ལོ་ཅིག་གང་ཅི་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་བཞུགས་པའི་དུས་སྐབས་སུ་ང་ཚོའི་གི་དེ་འདྲའི་གི་སྲིད་བྱུས་གཉིས་སྨན་དབུ་མའི་ལམ་ཡིན་ནའང་འདྲ། མི་རིགས་ས་ཁོངས་རང་སྐྱོང་གི་འཐབ་རྩོད་གནང་ཡ་འདྲ་ན་དེ་ཤུགས་ཆེ་བོ་དེ་འདྲ་ཅིག་དང་ཁ་གསལ་བོ་དེ་འདྲ་ཅིག་ཡོད་མ་རེད། ཤེས་དངོས་གནས་པཎ་ཆེན་རིན་པོ་ཆེ་བོད་ནང་ལ་གཙོས་ཀྱི་མི་རིགས་ས་ཁོངས་རང་སྐྱོང་གི་མིང་དོན་མཚུངས་པ་དེ་ག་རང་རེད། ད་ཡིན་ན་ལ་ད་ལྟ་ང་ཚོ་ཤུགས་ཆེ་བོ་མི་རིགས་ས་ཁོངས་རང་སྐྱོང་ཐོག་ལ་ང་ཚོ་དེ་འདྲ་ཤུགས་ཆེ་བོ་དང་རྦད་དེ་སྲིད་བྱུས་ཡང་དག་པ་ཞེ་བོ་ཅིག་འབད་བརྩོན་ཞེ་བོ་བྱེད་དགོས་རེད། ད་བོད་ནང་ལ་པཎ་ཆེན་རིན་པོ་ཆེ་བཞུགས་ཡོད་མ་རེད། པཎ་ཆེན་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་སུ་ཨ་ནི་ང་ཚོས་ཀྱི་སྲིད་བྱུས་དེ་འདི་ནང་ད་ཤུགས་ཆེ་བོ་ཅིག་དང་ཁ་གསལ་བོ་ཅིག་དང་རྦད་དེ་ཅིག་ད་ཐག་ཆོད་པ་ཟེར་ན་འདྲ། ཁ་གསལ་བོ་ཟེར་ན་འདྲ། དེ་འདྲས་ཀྱི་དབུ་མའི་ལམ་དང་མི་རིགས་ས་ཁོངས་རང་སྐྱོང་དགོངས་པ་དེ་འདྲ་ཤུགས་ཆེ་བོ་ཅིག་ཡོད་མ་རེད། གཞན་ཡང་གོང་ཞུས་རྒྱ་ནག་གིས་སྤེལ་བའི་གནས་ཚུལ་དེའི་ནང་ཕྱི་ལོ་2020ལོ་ཡི་ནང་རྒྱ་ནག་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཀྱི་རྫོང་74དང་བོད་མི་དབུལ་ཕོངས་མི་གྲངས་གྲུམ་བུ་28000དབུལ་ཕོངས་ལས་གྲོལ་ཡོད་ལུགས་རྒྱ་ནག་གཞུང་གིས་འགྲེལ་བརྗོད་བྱས་འདུག་འོན་ཀྱང་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས། རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ཐོབ་ཐང་ལ་ཁ་གཡར་ཏེ། འཛུགས་སྐྲུན་ལས་གཞི་ཁག་བོད་མི་མང་གི་དགོས་མཁོ་དང་མངོན་འདོད་ལྟར་མ་ཡིན་པར་ལག་བསྟར་བྱས་ཏེ། བོད་མི་ཡི་ཆབ་སྲིད་དང་སྤྱི་དམངས། རིག་གཞུང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་བཞིན་ཡོད་པ་ཉེ་ལམ་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་ཐེར་འདོན་བྱས་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་ཁྲིམས་སྒྲིག་བཟོ་མཁན་ཚོར་ཕྱི་ཟླ་3པའི་ཚེས་15ཉིན་འཕྲུལ་རིག་བཟོ་ཚོང་སྡེ་ཚན་ཁག་གི་ཐོག་ལ་དོ་དམ་ནན་པོ་བྱེད་དགོས་པ་དང་། བཟོ་ཚོང་ཁག་དེ་དག་གི་དཔལ་འབྱོར་དང་ཚོང་ལས་ཁག་ལ་དོ་ནན་ལྟ་ཞིབ་བྱེད་ཤུགས་ཆེ་རུ་གཏང་དགོས་པའི་བཀོད་འདོམས་བྱས་པ་དེས། རྒྱ་ནག་དམར་ཤོག་གི་དབང་ཆ་སྲ་བརྟན་གཏོང་བར་དམིགས་ཡོད་པ་དང་། དེས་བོད་ནང་གནས་ཚུལ་གཏོང་ལེན་དང་སྨྲ་བརྗོད་རང་དབང་ལ་དྲག་གནོན་ཚབས་ཆེ་རུ་འགྲོ་རྒྱུ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་ཁྲིམས་སྒྲིག་བཟོ་མཁན་གྱི་དཔོན་རིགས་ཚོའི་སར་ཕྱི་ཟླ་3པའི་ཚེས་15ཉིན་འཕྲུལ་རིག་བཟོ་ཚོང་སྡེ་ཚན་ཁག་གི་ཐོག་ལ་དོ་དམ་ནན་པོ་བྱེད་དགོས་པ་དང་། བཟོ་ཚོང་ཁང་དེ་དག་གི་དཔལ་འབྱོར་དང་ཚོང་ལས་ཁག་ལ་དོ་ནན་ལྟ་ཞིབ་ཤུགས་ཆེ་རུ་བྱེད་དགོས་པ་བཀོད་འདོམས་བྱས་ཡོད་པ་རེད། ཚོང་ལས་སྡེ་ཚན་ཚོ་ཆེ་ཕྲ་ཆེན་པོ་དཔེ་ཆགས་དུས་སྐབས་ལ་གཞུང་གིས་སྟངས་འཛིན་ག་འདྲས་བྱེད་ཐུབ་ཀྱི་ཡོད་མེད་སྒང་ལ་ཁོ་རང་གིས་ད་དངངས་སྐྲག་བརྗོད་ས་ད། དེ་ཡིན་དུས་སྐབས་ལ་ཨ་ནི་འདི་ཚོའི་གི་ཚོང་ལས་སྡེ་ཚན་ཚོ་ཆེ་དྲགས་ན་ཉེན་ཁ་ཅིག་ཆགས་ཀྱི་རེད་བསམ་ནས་ཞེད་སྣང་ཅིག་ཡོད་དུས་སྐབས་ལ་དེ་འདྲས་ཅིག་རེད་བསམ་གྱི་འདུག་ར། ད་ཅིག་བོད་ཕྱི་ནང་གཉིས་བར་ལ་ད་ཅིག་ནམ་རྒྱུན་ནས་སྐད་ཆ་བཤད་བསྡད་ཡ་རེད། ད་ག་ནང་བཞིན་གྱི་ཕན་ཚུན་ཅིག་ཆབ་སྲིད་རེད། ད་ག་ནང་བཞིན་གྱི་དཔལ་འབྱོར་གྱི་ལམ་ནས་ཕར་ཚུར་ད་ཅིག་གཞོགས་འདེགས་བྱེད་གཡས་སྐྱོར་གཡོན་སྐྱོར་ཅིག་ཡོང་བསྡད་ཡོད་རེད་བ། དེ་གའི་ཚང་མ་ཅིག་ཚོང་འབྲེལ་ར་བ་དེ་གའི་བརྒྱུད་བྱས་འགྲོ་བསྡད་དུས་ཙམ་པ་དེ་གའི་ཞིབ་བཤེར་བྱས་བྱས་ཆབ་སྲིད་ཀྱི་ལམ་ཁར་ཁྲིད་པ་ཡིན་པས་ན་ཅིག་དམིགས་བསལ་གྱི་ད་ཅིག་བོད་མི་མང་པོ་ཅིག་བོད་ནང་ལོགས་ལ་དཀའ་ངལ་འཕྲད་བསྡད་ཡ་དེ་ཏན་ཏན་ཆགས་བསྡད་ཡོད་འདུག་རེད་བ། ཡང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་སྡིངས་ཆ་ཆེ་བའི་བཟོ་ཚོང་སྡེ་ཚན་ཁག་ལ་ལྟ་ཞིབ་བྱས་ཏེ། སྤྱི་ཚོགས་བརྟན་ལྷིང་བྱེད་དགོས་པ་བརྗོད་པ་འདིས། རྒྱ་ནག་ཐོག་ལ་ཉམས་ཞིབ་གནང་མཁན་ཚོས། དྲ་རྒྱའི་མཐུན་རྐྱེན་སྦྱོར་སྤྲོད་བྱེད་མཁན་གྱི་བཟོ་ཚོང་ཁང་ཚོའི་དཔལ་འབྱོར་གྱི་ལས་དོན་རྣམས་ཁྲིམས་དང་སྒྲིག་གཞིའི་འོག་དོ་ནན་པོའི་ཐོག་ནས་བཅུག་དགོས་པ་བརྗོད་ཀྱི་ཡོད་ཅིང་། འདི་འདྲའི་རྒྱ་ནག་གཞུང་གིས་བཟོ་ཚོང་སྡེ་ཚན་ཁག་ལ་སྟངས་འཛིན་ནན་པོ་བྱས་པ་འདི། དམར་ཤོག་ཚོགས་པའི་འདོད་དོན་སྒྲུབ་པ་དང་མཉམ་དུ། རྒྱ་ནག་གཞུང་ལ་ཕན་ཐོགས་བྱེད་ཐུབ་པའི་ཚོང་ལས་ཡར་རྒྱས་འགྲོ་རྒྱུར་ཡང་འདོད་འདུན་བཅང་གི་ཡོད་པ་ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཉམས་ཞིབ་པ་ཡ་ཆིའུ་ཝང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། I think they wanted to make sure those companies don't deviate from serving the goal. འདི་ཡི་རྒྱུ་མཚན་གཙོ་བོ་གཅིག་ནི་བཟོ་ཚོང་སྡེ་ཚན་འདི་དག་གིས་རྒྱ་ནག་དམར་ཤོག་གི་ཆབ་སྲིད་དང་དཔལ་འབྱོར་གྱི་འདོད་འདུན་སྒྲུབ་ཀྱི་ཡོད་པ་འདི་ནས་ལོགས་ཀར་གྱེས་ཡོང་བསམ་པའི་ཞེད་སྣང་ཞིག་ཡོང་གི་ཡོད་ཅིང་། འདི་དང་ཆབས་ཅིག་དྲ་རྒྱའི་བཟོ་ཚོང་སྡེ་ཚན་ཁག་གི་ས་ནས་རྒྱ་ནག་གཞུང་གི་འདོད་ཕྱོགས་སྒྲུབ་པའི་ཐོག་ནས་ སྡེ་ཚན་འདི་དག་ཧ་ཅང་ཆེན་པོ་འགྱུར་བར་འདོད་པ་དེ་ཙམ་ཡོང་གི་ཡོད་མ་རེད་ཅེས་གསུང་གི་འདུག་ཉེ་བའི་ཆར་རྒྱ་ནག་གི་ཨ་ལི་བ་བ་བཟོ་ཚོང་ཁང་གི་ཚོང་བདག་ཇེག་མ་ཞུ་བ་ཁོང་རེ་ཞིག་གར་སོང་མེད་པར་གྱུར་བ་དང་། ཁོང་གི་ཚོང་ལས་འདི་མ་རྐང་ཁྲོམ་རའི་ནང་དུ་ཡག་པོ་ཐོན་མ་བཅུག་པར་བཀག་སྡོམ་བྱས་པ་སོགས་ཀྱིས་རྒྱ་ནག་གཞུང་གི་ལྟ་ཕྱོགས་དང་ལས་དོན་འདི་དག་ནི་རྒྱ་ནག་དམར་ཤོག་གི་དབང་ཆ་སྲ་བརྟན་གནས་མིན་ལ་འཇིགས་སྣང་ཡོང་གི་ཡོད་པའི་རྟགས་མཚན་དུ་གཟིགས་མཁན་ཡོད་པ་མ་ཟད། བོད་ནང་དུ་དྲ་རྒྱ་སོགས་གནས་ཚུལ་འགྲོ་རྒྱུག་ལ་སྔར་ཡོད་ཀྱི་དམ་དྲག་ཆེ་བའི་གནས་སྟངས་འདིའི་འོག་དོ་དམ་ཆེ་རུ་འགྲོ་སྲིད་པའི་སྔོན་དཔག་གནང་གི་ཡོད་པ་རེད། དོ་དམ་བྱས་དེ་གི་ད་བོད་དང་རྒྱ་ནག་ནང་ལོགས་ལ་འགྱུར་བ་འགྲོ་ཡ་དེ་ད་ངས་ཚན་པ་གཉིས་རོ་ཞིག་མཐོང་གི་འདུག་ར། གཅིག་ག་རེ་འགྱུར་བ་འགྲོ་གི་རེད་བསམ་གི་འདུག་ན། ད་ད་ལྟ་ཚོང་ལས་སྡེ་ཚན་མང་པོ་ཅིག་ཡོད་ར། ད་ལྟ་དྲ་རྒྱའི་གི་ཚོང་ལས་སྡེ་དེ་ཚོས་གི་དམ་དྲག་བྱས་དང་སྟངས་འཛིན་བྱས་དེ་ཤུགས་ཆེ་རུ་འགྲོ་ཡ་གི་ཉེན་ཁ་ཞིག་འདུག་གང་ཡིན་ཟེར་ན་ད་ཁོ་རང་ཚོ་ཡིན་ནའི་ཡང་ད་ཞི་ཅིན་ཕིང་ལ་ད་དཔེ་ལེན་ཡིན་ནའི་རེད། དེ་འདྲས་ཅིག་འཁྲབ་ཡའི་ཆེད་དུ་དམ་དྲག་ཆེ་རུ་བཏང་ཡ་གི་ཉེན་ཁ་ཞིག་མཐོང་གི་འདུག་ར། རྒྱ་ནག་གཞུང་གི་འཕྲུལ་རིག་དང་འཕྲིན་གཏོང་དྲ་རྒྱའི་ཐོག་སྟངས་འཛིན་བྱེད་སྟངས་འདི་ནས། བོད་དང་རྒྱ་ནག་ནང་ལ་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཀྱི་ལག་ཆར་བེད་སྤྱོད་བྱེད་ཀྱི་ཡོད་པ་གསལ་པོར་གྱུར་ཡོད་པར་ངོས་འཛིན་གནང་མཁན་ཡོད་པ་རེད། Send propaganda messages through a Douyin, which is the domestic version of TikTok. དཔེར་ན་ཤིན་ཅང་ནང་ཆ་མཚོན་ན་ཊིག་ཊོག་ཞེས་པའི་ཁ་པར་གྱི་མཉེན་ཆས་འདི་དྲིལ་བསྒྲགས་ཀྱི་ལག་ཆར་བེད་སྤྱོད་བྱས་ནས་རྒྱ་ནག་ནང་ཁུལ་དུ་བེད་སྤྱོད་བྱེད་པའི་ཁ་པར་མཉེན་ཆས་ཏའོ་དབྱིང་ཟེར་བ་འདི་གཞུང་གི་དྲིལ་བསྒྲགས་བྱེད་སའི་ལག་ཆར་གྱུར་ཡོད་པ་རེད་ཅེས་གསུང་གི་འདུག་གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་འགོ་ཁྲིད་རིམ་པའི་ཁྲོད་དུ་དོ་དམ་གྱི་སྲིད་ཇུས་འཛིན་ཕྱོགས་ཐད་ཉམས་ཞིབ་གནང་པའི་སྐབས་ལ། ཞི་ཅིན་ཕིང་2012ལོར་རྒྱ་ནག་གི་སྲིད་འཛིན་དུ་འཁོད་པ་ནས་བཟུང་། དྲ་རྒྱ་དང་སྐད་འཕྲིན་སོགས་འཕྲུལ་རིག་བརྡ་འཕྲིན་ཡོ་བྱད་ཐོག་ལ་དོ་དམ་སྟངས་འཛིན་དང་དྲག་གནོན་བྱེད་ཤུགས་ཆེ་ཤོས་གཏོང་མཁན་གྱི་དམར་ཤོག་གི་འགོ་གཙོར་ངོས་འཛིན་བྱེད་ཀྱི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སུད་སི་གྲོང་ཁྱེར་ཇི་ནེ་ཝའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་སྐོང་ཚོགས་བྱེད་བཞིན་ཡོད་ཅིང་། བོད་པའི་སྐུ་ཚབ་ཚོས་རྒྱལ་ཚོགས་ཀྱི་ངོས་ལེན་ཡོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་འདྲ་མིན་གྱི་མིང་ཐོག་ནས་རྒྱལ་ཚོགས་སུ་བོད་ཀྱི་གནད་དོན་ཞུ་གཏུག་གནང་བཞིན་ཡོད་པ་ལྟར། ཕྱི་ཟླ་3པའི་ཚེས་15ཉིན་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་མཐུད་པ་སྐལ་ལྡན་མཚོ་མོ་ལགས་ཀྱིས། ཉེན་ཁའི་འོག་གནས་པའི་མི་རིགས་ཀྱི་མཐུན་ཚོགས་འམ། Society for Threatened People ཞེས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་མིང་གི་ཐོག་ནས་རྒྱལ་ཚོགས་ལ། བོད་ནང་རྒྱ་ནག་གཞུང་གིས་འདས་པའི་ལོ་ངོ་60འི་རིང་བོད་མིའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བཞིན་པ་དང་། མི་ལོ་60ལྷག་རིང་འགྲོ་སྐྱོད་རང་དབང་མེད་པར་རྒྱ་ནག་གི་སྟངས་འཛིན་གྱི་འོག་དབང་སྒྱུར་ཆེན་པོ་བྱེད་བཞིན་པའི་དཀའ་སྡུག་མྱོང་བཞིན་པ། ཐ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཙམ་ཡང་ཉར་མི་ཆོག་པའི་དམ་དྲག་སོགས་ཡོད་པ་གནས་ཚུལ་གསལ་བཤད་ཞུས་འདུག་ལ། རྒྱ་ནག་གཞུང་གིས་བོད་མིའི་ཐོག་གདུག་རྩུབ་ཀྱི་བྱ་སྤྱོད་ལ་མི་བཟོད་པ་དང་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་ཕྱི་ལོ་2009ལོ་ནས་བཟུང་བོད་མི་155ཡིས་རང་ལུས་མེར་སྲེག་བཏང་དགོས་བྱུང་བའི་གནས་ལུགས་ཀྱང་སྙན་སེང་ཞུས་འདུག་ཡང་ཚོགས་འདུ་འདིའི་ཐོག་འཇར་མན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཀའི་མུ་ལར་ལགས་ནས་ཀྱང་། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ནང་ཆོས་དང་འབྲེལ་བའི་ཆོས་དད་ཀྱི་གནས་བབ་བྱ་ཐབས་སྣ་ཚོགས་ཀྱི་ཐོག་ནས་ཉམས་ཉེས་གཏོང་ཐབས་བྱེད་ཀྱི་ཡོད་པ་ཡང་གསལ་བཤད་གནང་ཡོད་པ་རེད། བོད་ནང་གི་བོད་མི་ཚོའི་དཀའ་ངལ་དང་མངོན་འདོད་མཁྱེན་པའི་སྒོ་ནས་ལས་འགུལ་སྤེལ་དགོས་གལ་ཆེ་བའི་སྐོར་བོད་མི་མང་སྤྱི་འཐུས་ཁག་ཅིག་ནས་དགོངས་འཆར་བཏོན་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། སྤྱི་ཟླ་3པའི་ཚེས་16ཉིན་བཞུགས་སྒར་རྡ་རམ་ས་ལར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཉིན་གཉིས་པའི་སྔ་དྲོ་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དོན་ཚན་དྲུག་གི་ཐོག་བགྲོ་གླེང་གནང་བའི་སྐབས་བོད་མི་མང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་ཀྱིས། ཐེངས་འདིའི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འདི་འཇོག་མཁན་ང་རང་ཚོ་ལ་བོད་ནང་གི་མི་མང་ཚོས་ཚུར་ལ་ཡིད་ཆེས་དང་རེ་བ་ཇི་འདྲ་ཞིག་ཡོད་མེད་དེར་བསམ་བློ་གཏང་དགོས་གལ་ཆེ་བ་མཐོང་གི་འདུག་ལ། སོ་སོ་རང་ཉིད་ལ་བསྐྱར་ཞིབ་བྱ་རྒྱུ་དུས་ལ་བབ་ཡོད། བོད་ནང་གི་བོད་མི་ཚོས་རྒྱལ་བ་རིན་པོ་ཆེ་ཁོ་ན་མ་གཏོགས་ང་ཚོའི་བཙན་བྱོལ་སྤྱི་ཚོགས་འདིར་རེ་བ་དང་ཡིད་ཆེས་རིམ་པས་ཆུང་དུ་འགྲོ་གི་ཡོད་པ་མཐོང་གི་འདུག་ལ། དེ་འདྲ་གོ་རྒྱུ་ཡང་འདུག་ཅེས་དང་། ང་ཚོ་བཙན་བྱོལ་ནང་གི་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་ངང་གནས་ཐུབ་པ་ཡིན་ན་དེ་ལས་ལྷག་པའི་གདུང་སེམས་མཉམ་སྐྱེད་ཞིག་མེད་ཅེས་གསུངས་གནང་སོང་། བོད་ནང་ལ་གདུང་སེམས་མཉམ་སྐྱེད་བྱེད་པ་དང་ཆབས་ཅིག་ང་ཚོ་བཙན་བྱོལ་མི་མང་ཚང་མ་མཐུན་སྒྲིལ་དམ་ཚིག་རྡོག་རྩ་གཅིག་སྒྲིལ་ཁ་ཡོད་ལག་ཡོད་ཀྱི་བྱེད་ཐུབ་ན་བོད་ནང་ལ་དེ་ལས་ལྷག་པའི་གདུང་སེམས་མཉམ་སྐྱེད་ཅིག་ཡོད་མ་རེད་བསམ་གྱི་འདུག་དེ་ལས་ལྷག་པའི་ལེགས་ཆ་ཅིག་ཡོད་མ་རེད་བསམ་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དེ་ལས་ལྷག་པའི་བཀའ་དྲིན་རྗེས་དྲན་ཅིག་ཡོད་མ་རེད་བསམ་གྱི་འདུག་ཡང་སྐབས་དེར་བོད་མི་མང་སྤྱི་འཐུས་ངག་དབང་ཐར་པ་ལགས་ཀྱིས་ད་ལྟའི་ཆར་བོད་ནང་ལྟ་བུ་མཚོན་ན་ཁོར་ཡུག་དང་སྐད་ཡིག་སྲུང་སྐྱོབ། ཆོས་དད་རང་དབང་སོགས་ཕྱོགས་ཡོངས་ཀྱི་གནས་སྟངས་ཐོག་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་བྱེད་མུས་ཡིན་པ་འགྲེལ་བརྗོད་གནང་སོང་། ད་ལྟའི་ཆ་ལ་བཙོན་ཁང་ནང་ལ་ག་ཚོད་གྲོངས་ཀྱི་ཡོད་མེད་ཀྱི་གནས་སྟངས་ཤེས་རྟོགས་ཡོང་གི་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོའི་ངོས་ནས་ཆབ་སྲིད་བཙོན་པ་དེ་ཚོ་སྨན་བཅོས་ཆེད་རང་དབང་ལུང་པ་ཡོད་པའི་གི་རྒྱལ་ཁབ་ཁག་ལ་སྨན་བཅོས་ཆེད་ཆོག་མཆན་ངེས་པར་དུ་ཞུ་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། གཞན་ཡང་ཐེངས་འདི་ཡི་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཀྱི་དོན་ཚན་གཉིས་པ་སྟེ། ཕྱི་ལོ་2009ལོ་ཡི་ཕྱི་ཟླ་2པའི་ཚེས་27ཉིན་རྔ་བ་ཀིརྟི་དགོན་གྱི་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་གནང་བ་ནི་ད་བར་ཤེས་རྟོགས་བྱུང་བ་ཁྱོན་ དཔའ་བོ་དཔའ་མོ་155་ཡིས་བོད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ཞི་རྒོལ་གནང་ཡོད། ཁོང་རྣམ་པའི་གདུང་འབོད་དང་ཞལ་ཆེམས། མངོན་འདོད་བཅས་ལ་རྒྱ་ནག་གཞུང་ནས་འགན་འཁུར་བདག་སྤྲོད་ངེས་པར་དུ་གནང་དགོས་རྒྱུ་ཞེས་འཁོད་འདུག་ཅིང་། འོན་ཀྱང་བོད་མི་མང་སྤྱི་འཐུས་ཁག་ཅིག་གིས་རྒྱ་ནག་གཞུང་གི་དམ་དྲག་གི་རྐྱེན་པས་གནས་ཚུལ་ཧ་མ་གོ་བ་མ་གཏོགས། བོད་ནང་རང་ལུས་མེར་སྲེག་གནང་མཁན་155་ལས་མང་བ་ཡོད་སྲིད་པ་འགྲེལ་བརྗོད་གནང་སོང་ལ། བོད་མི་ཤུར་མོ་ལགས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་དེ་བཞིན་མི་ལོ་5་ཡི་རྗེས་སུ་བཙན་བྱོལ་དུ་མཁྱེན་རྟོགས་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2017་ཟླ་བ་11་གི་ཚེས་21་ཉིན་ཨོ་རི་ས་བོད་མིའི་གཞིས་མི་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ནང་སེམས་ཀྱི་ཞི་བདེ་སྒྲུབ་ཡ་ལ་འབད་བརྩོན་གནང་དགོས་པ་འདི་གལ་ཆེན་པོ་གཟིགས་ཀྱི་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཟླ་ཉིན་ང་ཡི་གེ་ཟླ་ཉིན་རེད་པས། ཁ་སང་རེད་པས། རྒྱ་གར་ཤར་ལ་ག་ས་གོ་ཧ་ཊི་ནས་དིབ་རུ་གྷར་ཟེར་ཏེ་ཁྱུག་ཙམ་ཡི་གེ་སློབ་གྲྭ་ཅིག་ང་ཤོག་ཟེར་ལབ་པ་རེད། ཨ་ནི་ང་ཕྱིན་པ་ཡི་གེ་གནམ་གྲུ་ཆུང་ཆུང་ཞིག་ཅིག་གྲ་སྒྲིག་བྱས་ཤག་ད་དེ་ཡང་ཕེབས་ཚར་སོང་ཞེས་མ་གཞི་སྤྲིན་པ་ཡི་ཞག་འདུག་ཨ་ནི་ལྷགས་པ་རྒྱབ་ཅིག་བྱས་ནས་གནམ་གྲུ་ཞེ་པོ་ཅིག་གཡུགས་སོང་། ཨའོ་ད་ལྟ་ད་རེས་ཤི་མི་ཡོང་ངེས་བསམ་དྲན་བྱུང་། ཨ་ནི་བསམ་བློའི་གཟུགས་རུབ་དེ་ད་ང་ཤི་བ་ཡིན་ནའི་ང་མི་གཅིག་རེད་ཤ་ཤ་ཁྱད་སྐྱེ་མི་འདུག་ད་ཡིན་ནའི་བོད་རྒྱ་ཆེ་མི་མང་ཨ་ནི་ས་ཡ་དྲུག་ཞིག་གིས་ང་ཡང་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ཅིག་ང་ཡང་བློ་གཏད་རུ་བཅོལ་བསྡད་ཀྱི་ཡོད་རེད། ང་ཤི་བ་ཡིན་ན་དེ་གང་དྲག་བསམ་བློ་ཅིག་ཞེ་པོ་ཅིག་དྲན་སོང་བསམ་ནང་ལ། རེད་བ། བྱས་ཙང་ངས་དངོས་སུ་བོད་པ་ཚོ་ལ་ཅིག་མཉམ་དུ་བསྡད་ནས་ཕན་ཐོགས་དེ་གས་བྱེད་ཐུབ་ཀྱི་མི་འདུག་དེ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ད་འཛམ་བུ་གླིང་འདི་སྒང་ལ་ཡོད་པ་དང་རྒྱ་གར་ལ་ཡོད་པ་བྱས་འདུག་བསམ་བློའི་ནང་ལ་ཡ་བོད་པ་ཚོས་ཅིག་ག་སོགས་རེ་བ་རྒྱག་ས་རུ་ཅིག་དང་ཨ་ནི་ཅིག་སེམས་ལ་ཅིག་སྤོབས་པ་སླེབས་ཡ་རུ་ཅིག་ཡོང་གི་ཡོད་རེད་བ། སོང་དེ་འདྲ་ཡིན་དུས་དེ་དང་ཅིག་ངས་ཨ་ད་ལོ་དེ་ཁྱོད་གསུམ་ལས་དེ་ཡོད་རེད། ད་ལོ་90་གོ་གྲངས་ཤིག་རིང་ན་ལོ་100་ཙམ་བསྡད་ཐུབ་ཡ་ཅིག་ངས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ད་ངལ་གསོ་རྒྱག་ཡ་དེ་ག་འདྲ་གལ་ཆེན་པོ་རུ་ཆགས་ཀྱི། ས་དེ་འདྲ་ཡིན་དུས་ད་ཕར་ཚུར་འགྲོ་ཡ་ཁ་སང་ཨ་མི་རི་ཀ་འགྲོ་ཡ་བྱས་པ་རེད། ངས་འདི་ད་འགྲོ་མ་དགོས་བྱས་པ་ཡིན། ཇ་པན་ལ་འགྲོ་ཡ་བྱས་པ་རེད། འགྲོ་མ་དགོས་བྱས་པ་ཡིན། ད་རྒྱ་གར་རང་གི་ནང་ལོགས་འདུག་ས་བསྡད་བྱས། རྒྱ་གར་ནང་ལོགས་ལ་རྒྱ་གར་ཡུལ་པ་ཚོ་ཅིག་ད་རྒྱ་གར་གྱི་གནའ་རབས་ཀྱི་སེམས་ཁམས་རིག་པའི་ཤེས་ཡོན་དེ་ཚོ་སྤྲད་དེ་ཅིག་བསྐྱར་གསོ་བྱེད་ཡ། དེ་འདྲའི་གི་ཐོག་ནས་ནི་རྒྱ་གར་ནང་ལོགས་ད་ཅིག་སེམས་ཀྱི་ཞི་བདེ་སྒྲུབ་ཐབས་དེ་ཚོ་སྤྲད་དེ་ཏོག་ཙམ་ཡ་ཤེས་ཡོན་གྱི་སྡེ་ཚན་ནང་སླེབས་བྱས་ཆོས་བྱེད་ཡ་སྐད་ཆ་གང་མེད་པ་བྱས། དེ་འདྲའི་ཅིག་བྱུང་ཐུབ་ན་ཨ་ནི་རྒྱ་གར་མི་འབོར་དུང་ཕྱུར་10་11་ཙམ་ཞིག་ཡོད་རེད། ཨ་ནི་རིམ་པས་རྒྱ་ནག་ནང་ལོགས་ལ་ཡ་དེ་འདྲའི་གི་ཐོག་ནས་ཤུགས་རྐྱེན་ཅིག་སྒྲུབ་ཐུབ་ན། དུང་ཕྱུར་13་ཙམ་ཞིག་ཡོད་རེད། དེ་གཉིས་བསྡོམས་ཡོང་དུས་ཧ་ལམ་དུང་ཕྱུར་20་རྩ་གྲངས་ཅིག་ཆགས་ཀྱི་འདུག་ག་ས་ཁོ་ཏོག་ཙམ་གནད་འགག་འདུག་ག་བྱས་ཙང་ང་ཚོ་ནམ་རྒྱུན་ད་སེམས་ཅན་ཐམས་ཅད་ཟེར་མཁན་དེ་གི་ཞུ་ཡ་དེ་རེད། ད་དངོས་ཡོད་ཁ་ཡོད་ལག་ཡོད་སྒང་ལ་ཕྱིན་པ་ཡིན་ན་མི་དུང་ཕྱུར་70་ཙམ་ཞིག་ཡོད་དེ་དེ་རེད། ད་དེ་དུང་ཕྱུར་70་ནང་ལ་རྒྱ་དཀར་ནག་གཉིས་བསྡོམས་ནས་དུང་ཕྱུར་20་རྩ་གྲངས་ཅིག་ཡོང་དུས་དེ་ཏོག་ཙམ་གནད་འགག་རུ་ཆགས་ཀྱི་འདུག་འོ་འདུག་སེ་ཡིན། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་ཆེ་བའི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།